ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཡང་བསྐྱར་བསྐྱར་དུ་འབྱོར་དཔེ་དགའ་བོ་བྱུང་སོང་། ཨ་ནི་ད་རེས་ངའི་སྤུན་ཀྱག་ཆུང་བ་འདུག་སྦེང་ལོར་ནས་སླེབས་འདུག་ར་ཡ། མོ་བར་ཐི་ཌེ་སླེབས་འགྲོ་ར། ཨ་ནི་ཉི་མ་གཉིས་གསུམ་སྔོན་ནས་སླེབས་ར། ད་འོ་དེ་ད་ག་ས་ད་རེས་ཕེ་མི་ལི་གང་ཟག་འདུག་སྦེ་ལ་གུ་ལ་ད་ག་ས་ཉོ་ཆ་རྒྱག་ག་འགྲོ་ཡ་ཡིན། ཨ་ནི་ད་ག་ས་བརྙན་ཐུང་ཐུང་ཐུང་ཅིག་བཟོས་འོ་བསམ་སོང་རྣམ་པ་ཚོ་ལ། ཨ་ནི་དེ་ཡང་ཨོ་ཁེ། ད་དེ་ང་ཚོ་ཐོན་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་སྟོན་གི་དེ་བྱེད་གོ། དེ། ཁོ་ར་རེ་ཌི་བྱེད་དེ་ཤ། ཨ་མ་ཕར་འགྲོ་སོང་། ནེ་པ་ལི་ག་ཅིག་རེ་སི་ཊོ་རན་འདུག་དར་ཇི་ལིང་ཀི་ཆེན། ང་ཉི་མ་ཡིན་རུ་བི་ལོག་སུན་འགྲོ་ཡོད་ད་ལགས། ཏིས། ཡག་ག་མཐོང་གོ་ད། ནོ་འདི་ལས། དེ་བཏང་དེ་ཧེ་པི་བར་ཐི་ཌེ། ཝའོ། ཧེ་པི་བར་ཐི་ཌེ་བཏང་དེ། གའུ་ཡིན་ས་གའུ། གའུ་ཉེ་ཧེ་པི་བར་ཐི་ཌེ་བཏང་དེ། མཐོང་དེ། རྒྱ་གར་གའུ་ཉེ་ཧེ་པི་བར་ཐི་ཌེ་བཏང་དེ། ཨོ་ད་དགའ་འཛོམས་ག་ཅིག་ཧེན་ཌི་ཀ་རབ་ཚོང་ཁང་སླེབས་འདུག་ར། ཕྱུ་པ་ཚོང་ཁང་ལ། འདུག་ཟེར་ནས་སྤུན་ཀྱག་བུ་མོ་ཕྱུ་པ་ཉོ་ཡིན་ལ་ཟ་བ་འདི་སླེབས་འདུག་ནང་ལོགས་སྟོན་འོ་ར་རྣམ་པ་ཚོ། ད་ནང་ལོགས་ལ་ད་ཁམས་པ་ཕྱུ་པ་དེ་འདྲའི་ཡག་པོ་འདུག་སྙིང་རྗེ་མོ་དཔེ་འདུག་དངོས་གནས་འོ་ར། ད་དེ་ནས་ང་ཚོ་སྤུན་ཀྱག་བུ་མོ་ང་ཚོ་དེ་ཕྱུ་པ་ལྟ་ག་འགྲོ་དུས། ཕྱུ་པ་སའིཛ་ཏག་ཏག་རག་ན་འགྲིག་ས་རེད་ཡ། ད་སྤུན་ཀྱག་བུ་མོ་གཉིས་ཆར་ཕྱུ་པ་ཉོས་རེད་ཡ། ཨ་ནི་པཱ་ལགས་འོན་ཆུང་ཉོས་རེད། ང་འོན་ཆུང་ཉོས་རེད། ཨ་ནི་ཁོ་རང་གཉིས་ཕྱུ་པ་ཅོའིས། ད་ཁོ་རང་གཉིས་ལབ་དུས་ཕི་ཊིང་འགྲོ་དགོས་ཡོད་ལབ་དུས་ཡ། ཕྱུ་པ་ཡང་ག་ལབ་རེད། ཕི་ཊིང་མེད་ན་ཡང་ཁོང་ཚོ་དངོས་གནས་བཙན་པོ་འགྲོ་བསྡད་འོ་ར་ཡ། འོ་དེ་གི། ད་འདི་དང་པོ་ཕྱུ་པ་འོན་ཆུང་རུ་ལྟ་བསྡད་ཤག་འདི་མ་དེ་སྙིང་རྗེ་དྲགས་ད་ཨ་མ་དེ་ད་དཔེ་སྙིང་རྗེ་མོ་འདུག་འདི་ལ་ཕྱུ་པ་འོན་ཆུང་ཚོན་འདྲ་མ་འདྲ་འདུག་ལྗང་གུ་བྱས། ཨོ་རེན་ཇི་བྱས། དཀར་པོ་བྱས། འདྲ་མ་འདྲ་འདུག་སེར་པོ་དང་འདྲ་མ་འདྲ་འདུག་འདི་འབྲུག་པའི་ཌི་ཛའིན་གྱི་ཕྱུ་པ་འོན་ཆུང་འདུག་སེ་བྱས་ནས་དེ་འདི་ལ་འདུག་ར། ཉི་མ་གཉིས་ཨ་མ་ལ་དེ་གིཕ་ཉོས་སྤྲད་ཡིན་པ་བར་ཐི་ཌེ་ག་ལ། འདི་ཡང་འདི་ག་ལ་སྐེ་རགས་གྱོན་ཡོད་མ་རེད། ད་སྐེ་རགས་གྱོན་ན་སྙིང་རྗེ་མོ་མི་འདུག་ཡ། དེ་འདི་འོན་ཆུང་གློད་བཞག་ཡོད་རེད་ཡ། ཕྱུ་པ་ག་ལ། ད་འདི་རེད་རེ་ཇ། ཕྱུ་པ་རེ་ཇ། ཨ་མ། སྣ་ཁ་འདྲ་མ་འདྲ་འདུག་དཀར་པོ་དང་། ཀ་ལར་འདྲ་མ་འདྲ་འདུག་ཚོན། འདི་སྙིང་རྗེ་མོ་དཔེ་འདུག་འདི་རེ་ཇ་འདི་འདྲ་མང་པོ་འདུག་ད། ད་དེ་ཇུ་ཏ་ཨ་མ་ཇུ་ཏ་ད་ད། ལ་དྭགས་ཇུ་ཏ་འགྲོ་ཞིག་འདུག་ད་དེ་ད་དངོས་གནས་འོ་ར་ལ་དྭགས་ཇུ་ཏ། ཇུ་ཏ་དཔེ་སྙིང་རྗེ་མོ་འདུག་ཨ་ནི་དེ་ཕྱུ་པ་འོན་ཆུང་། ཨ་ནི་འདི་བླུགས་བཞག་འདུག་ར། ད་དེ་རས་ཉོས་ན་དེ་རས་ཆ་ཚང་ཀ་ལར་པོ་ར་དེ་ཀ་ལར་ཆ་ཚང་དེ་རག་འདུག་ད་དཀར་པོ་ནག་པོ་སེར་པོ་འདྲ་མི་འདྲ་འདུག་ད་དེ་ལ་ལྗང་གུ། ནི་དེ་ཝལ་དང་ཆ་ཚང་འདུག་ཡ། དེ་ལ་སྒོ་ཡོལ་གྱི་འདུག་སའིཌ་ལ་ནི། དེ་ནི་ཡར་འགྲོ་དུས་གོ་ལ་དེ་ནི། དེ་ལ་ནི་ཕྲུ་གུ་ཆུང་བ་ག་ཅིག་དེ་འོན་ཆུང་ལབ་དགོས་རེད། ཀོཊ་ལབ་དགོས་རེད། མཐུག་པ་དེ་འདུག་ཡ། དེ་ལ་ཚོན་འདྲ་མ་འདྲ་འདུག་སྙིང་རྗེ་དྲགས་འདུག་ད་ད། ཡག་པོ་འདུག་ཨ་ནི་དེ་ཕྲུ་གུ་ཅིག་ཕྲུ་གུ་འབྲིང་ང་ག་ཅིག་དེ་འོན་ཆུང་ད་འདི་འབྲིང་ང་ལ་ནི་ད་གཉིས་ཆ་རོ་རེད་ད། དེ་ལས་འདུག་འོན་ཅུ་ཡ། འོན་ཅུ་འདྲ་མི་འདྲ་འདུག་ཚོན་དཀར་པོ་འདྲ་མི་འདྲ་འདུག་ལྗང་གུ་འདྲ་མི་འདྲ་འདུག་པིང་བྱས། ཨ་ནི་ཧབ་ཀོ་ཊི་ཡ། ཧབ་ཇེ་ཀེ་ཊི། ཧབ་སུཊ་ལབ་ལ་ད་ཧ་ལོ། ཧབ་སུཊ་བོར་བསྡད་འདུག་ད་དེ། ནང་ལོགས་ལ་པོ་ར་འདི་རེད་ཤག་དཀར་པོ་འགྲོ་ཡ། སྤུ་འདི་པོ་ར་འདི་ལུག་སྤུ་ག་ཅི། ཕིལ་འགྲོ་མི། ཡག་པོ་འདུག་སྒང་ལ་པོ་ར་དེ་ནི་མཆོད་གཤོམ་ནང་འགྲིག་གས། ཨེ་འདྲ་རྫིག་པོ་ད་ད། བ་བ་རེད། དེ་སྒོ་ཡོལ། སྒོ་ཡོལ་སྙིང་རྗེ་དྲགས་འདུག་བོད་ག་ཅི་འགྲོ། ཌི་ཛའིན། འདི་དེ་ནི་མ་འགྲོ་ན་དེ་པོ་ར་མཆོད་གཤོམ་སླེབས་འདུག་ར། མཆོད་གཤོམ་བྱས་ཨ་ནི། དེ་ནི་མ་ནང་ལོགས་ལ་དེ་པོ་ར་སྐུ་དང་པོ་ར་འདུག་ར་ཡ། དེ་རབ་གནས་ཞུ་ཡོད་མ་ར་སོ་སོ་རབ་གནས་ཞུ་འགྲོ་ར། འདི་ནི་འདུག་སྤོས་མཆོད་གཤོམ་སྒང་ལ་སྤོས་འདི་བྱེད་ས་འདུག་སྤོས་ཕུལ་ཡ་ག་ཅི་དེ། འོ་འདི་བཙོང་གི་འདུག་དེ་ནི་པོ་ར་འདི་རེད་ཤག་ནང་ལོགས་པོ་ར་སྐུ་རེད་ཤག་དེ་སྐྱབས་མགོན་རིན་པོ་ཆེ་ཁོང་ཚོ་སངས་རྒྱས། ད་དེ་ནི་མ་ངས་གང་ནས། འདི་ལ་ཅ་ལག་ཆ་ཚང་ཚང་འདུག་ར། བུ་ཕྱུ་པ་བུ་མོ་ཕྱུ་པ་རྒྱན་ཆ་ནང་ཆས་ཆ་ཚང་ཚང་འདུག་ར། ཨ་ནི་ཁྱོད་རང་ཚོ་དེ་ཤོབ་ལ་ཉོ་ག་སླེབས་ན་འདུག་བྱས་ནས་དགའ་འཛོམས་ཧེན་ཌི་ཀི་རེཕ་ག་ཅི་འདི་ལ་སླེབས་ན་འགྲིག་གི་རེད། འདུག་བྱས་ནས་ཀེམ་བཞི་པ་ནས་འདུག་ཁ་ཐུག་སླེབས་དུས་ལ་ཤོབ་དེ་མཐོང་གི་འདུག་ཨ་ནི་འདི་འོན་ཅུ་དང་ཆ་ཚང་ཞིག་འདུག་ར། ཨ་ནི་འདི་མ་ཕྱུ་པ་འོན་ཅུ་མཐུག་པ་དེ་འདུག་བྱས་ནས་པོ་ར་ཀ་ལེག་ཤན་ཚང་མ་འདུག་ཆ་ཚང་འདུག་དེ་ལ་ཀ་ལར་མཐུག་པ་དེ་ཀོ་ཊི་འགྲོ་ཡིན་ས་རེད་འདུག་ཧ་མ་སོང་། དེ་ལ་ཕྱུ་པ་བཙོང་ས་ཅིག་ཡོད་དེ། དེ་ལ་སླེབས་འདུག་ར། དེ་ལ་ཕྱུ་པ་རག་ན་སའིཛ་ཏག་ཏག་རག་གི་ཡོད་ན། དེ་ག་ལས་འོན་ཅུ་ཨོབ་ཤན་མང་པོ་འདུག་ཕྱུ་པ་ག་ཅི། ནང་ལ་འགྲོ་འདུག་ད། ཨོ། པང་གདན་ར། པང་གདན་ཀ་ལར་གཉིས་བྱུང་ད། ཚོན་ཀ་ལར་འདྲ་མི་འདྲ་འདུག་ཅོག་པིས་འདུག་པང་གདན་འདི་འདྲ་མང་པོ་འདུག་བེ་ལེ་ཀུའི་ཨོལ་ཀེམ་ག་ཅི་དེ་ཤོ་པིང་ཀོམ་པི་ལེག་སི་འདུག་བྱས་ནས་ང་ཚོ་དེ། འདུག་བྱས་ནས་ཕ་ནས་འཛུལ་ས་བཞོ་ཡ་ཀེམ་དང་པོ་ཀི་མ་ནས་འཛུལ་ས་ད་ལོ་གསར་ཕྱུ་པ་འགྲོ་ཉོས་ན་དེ་དེ་ལ་འདུག་ར་ཡ། ཨ་ནི་རེ་ཌི་མེཌ་ཕྱུ་པ་དང་འོན་ཅུ་དང་ཨ་ནི་རྒྱན་ཆ་དང་སྐེ་རགས་དང་ཆ་ཚང་ཞིག་དེ་ནང་ལ་རག་གི་འདུག་ར། འདི་ནམ་བར་དང་ཕོན་ནམ་བར་སྒང་ལ་ཡོད་འདུག་དེ་ཨ་རང་ཕོན་ནམ་བར་རེད་ཤག་ཨ་ནི་ནང་ལོགས་ལ་དེ་ཨ་འདྲ་བཞག་བཞག་མི་འདུག་ད་ཁོང་ཚོ་གི་ཕྱུ་པ་གཡོར་ར་ལེམ་ལོས་དང་ཆ་ཚང་ལབ་གི་འདུག་ར། སོ་སོ་མཉམ་དུ་རོགས་པ་བྱེད་བྱེད་ཀྱི་འདུག་ཕྱུ་པ་གཡོར་རོགས་ཡ། ཨ་ནི་ཡག་པོ་འདུག་ཨ་ནི་ཁྱོད་རང་ཚོ་ད་ཕྱུ་པ་ལོ་གསར་ཕྱུ་པ་ཉོས་ཡ་ན་ཨ་ནི་དེ་ལ་སླེབས་ན་ཡག་པོ་རེད། ད་ནང་ལོགས་འཛུལ་བ་ད་དེ་དབུས་གཙང་ཕྱུ་པ་འདུག་ཟེར་ནས་ཆ་ཚང་ཞིག་འདུག་ར། རྒྱན་ཆ་དང་ཆ་ཚང་ཞིག་འདུག་ཟེར་ནས། ཨ་ནི་བུ་ག་ཅིག་ཕྱུ་པ་འོན་ཅུ་འདུག་ཟེར་ནས་ཚོན་འདྲ་མ་འདྲ་འདུག་ཨ་ཅག་འདི་ཙམ་ཀ་ལེག་ཤན། ཨ་ནི་དེ་ཁམས་ག་ཅིག་ཕྱུ་པ་ཆ་ཚང་ཞིག་འདུག་ཟེར་ནས་ཌི་ཛའིན་ཡོད་རྒྱུ་དང་མཐུག་ལོས་དང་གོང་ཆེ་ཆུང་ལོགས་ཀ་དང་ཚང་མ་འདུག་ར། ཨ་ནི་གལ་སྲིད་ད་འདུག་ཟེར་ནས་ན་ཨ་ནི་ཁྱོད་རང་ཚོ་ལོ་གསར་ཕྱུ་པ་ཉོས་ཡོད་ན་འདིར་སླེབས་ན་འགྲིག་ཤག་འདི་ལ་ནང་གི་ཌེ་ཀོ་རེ་ཤན་བྱས། ཨ་ནི་སྤུ་གུ་དུག་ལོག་བྱས། ཨ་ནི་དབུས་གཙང་དུག་ལོག་བྱས། རྒྱན་ཆ་བྱས། ཨ་ནི་འདི་ལ་ཞྭ་མོ་ཆ་ཚང་ཞིག་ཚང་ཤག་ཨ་ནི་གལ་སྲིད་ཁྱོད་རང་ཚོ་འདི་ལ་ཕྱུ་པ་སིམ་པལ་དགོས་ཡོད་ནའི་འདུག་ཕྱུ་པ་ཌི་ཛའིན་དགོས་ཡོད་ནའི་འདུག་ཨ་ནི་སར་ཝིས་དཔེ་ཡག་པོ་བྱེད་འདུག་གཡོར་རོགས་བྱེད་ཆ་ཚང་བྱེད་འདུག་ར། འདི་ལ་ཁམས་པའི་ཕྱུ་པ་བྱས། དབུས་གཙང་ཕྱུ་པ་བྱས། ཆ་ཚང་རག་འདུག་ཨ་ནི་ཁྱོད་རང་ཚོ་ལོ་གསར་ལ་ཕྱུ་པ་ཉོས་ཡོད་ན། ཨ་ནི་འདི་བར་ལ་ཕོན་ནམ་བར་བྲིས་བཞག་གོ་ཨ་ནི་ཕྱུ་པ་སར་ཝིས་བྱས་འདུག་དཔེ་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་འདི་Tibetan Dress Collection ལབ་ནས་འདུག་ཟེར་ནས་ཀེམ་དང་པོ་གི་ནང་ལོགས་ལ་འདུག་མི་དཀར་པོ་ལ་ནག་པོ་འདུག་ད་དེ་གདོང་པ་ལ་དེ་ལེན་པོ་འགྲོ་ཞིག་འདུག་ས་དང་ཅིག་ལ་དེ་ལ་ལྡན་པ་འདུག་དེ་ལེན་མ་འདུག་ར་ཡི། སྐོམ་གྱི་མེད་པ་ལ། ནོར་མལ་དེ་མ་ཤེས། དེ་བ་ནན་ག་ཞྭ་མོ་དེ་གྱོན་ཡོད་ད། ང་མགྱོགས་ཆ་ས། ང་མགྱོགས་ཆ་ས། བུ་ནམ་ཚ་ཚར། བུ་ནམ་ཚ་ཚར། པ་ལ་རང་ལས་བུ་མགྱོགས་ཚར་སོང་། ཕ་ཏ་ཕ་ཏ། བུ་གཉིས་གྱོན་ཚར་སོང་། ཨོ་ད་དེ་ང་ཚོ་དེ་ཉོས་ཚར་རེད་ད་དེ། ཚོང་ཁང་། བུ་ཅི་དེ་ལ་བུ་ཅི་ཕྱུ་པ་རག་གོ་རེད་རེད། རག་རག་ཨ་ལེ་ད་བུ་ཕྱུ་པ་ད་ཆ་ཚང་དེ་ལ་རག་འདུག་ད་དེ་བུ་ཕྱུ་པ་ད་བུ་འོན་ཆུ་པུ་ར་སྒང་ལ་ཨོལ་རེ་ཌི་བཏོན་བཞག་འདུག་ར། ད་བུ་མོ་ཕྱུ་པ་དེ་ངའི་སྤུན་ཀྱག་མོ་ཉོས་ཚར་སོང་ར། ད་ཁྱེད་ཚོ་དཔེ་སྤུ་གུ་ད་ཆ་ཚང་འདུག་ད་དེ། ད་དེ་ཅུ་ཅུ་ཙམ་དངོས་གནས་འོ་ར་པུ་ར་ཡོད་པུ་ར་བྱེད་ཀྱི་འདུག་ད་དངོས་གནས་འོ་ར་འདི་ལ་ཡ་ཀ་སི་ཊ་མར་ལ་ཀ་སི་ཊ་མར་ལ་སར་བིས་དཔེ་ཡག་པོ་འདུག་དངོས་གནས་འོ་ར། ཐུགས་རྗེ་གནང་ཅུ་ཅུ། དཔེ། Thank you. ཐུགས་རྗེ་གནང་། དཔེ་ཡག་པོ་བྱེད་ཀྱི་འདུག་དངོས་གནས་འོ་ར་ལས་ཀ་ད་དེ། ཡ་ཡ་ནི་དེ། ཨ་ཅག་འགྲོ་ད་ཨ་ཅག་ཨོ་ཡ། ཡ་ད་འགྲོ་ད། ཚར་སོང་བྱས་ཏེ་ཕའི་ནལ་ལི། ཕའི་ནལ་ལི་ཡོད་ད། ཕའི་ནལ་ལི། ཁོ་རང་གཉིས་ཆ་ཅིག་ཕྱུ་པ་མང་ཤོས་སྐོར་ཟེར་ད་ཡ་ལ་ཡོ། བུ་མོ་ར་ཡ། ཁོ་རང་གཉིས་ཚ་ཚ་ར་ད། པཱ་ལགས་ང་གཉིས་ད་འོན་ཆུ་འོན་ཆུ་གཉིས་ཉོས་ར། ཕ་ར་ཕར་ཚ། ད་ཀེམ་དང་པོ་ནས་གཡུ་ལོ་བཀོད་ལ་འགྲོ་ཡ་ཡིན། གཡུ་ལོ་བཀོད་ལ་ཨ་མ་ག་ཅིག་ཨ་མ་ག་ཕྱུ་པ་ཕྱུ་པ་བཙེམ་མཁན་ཕར་ལ་ཡོད་ས་ཡ། དེ་ལ་པུ་ར་བི་ཛི་རེད་ཤག་ཡ། དེ་ལ་ཨ་ཅག་དེ་སྦྱིན་བདག་ཁོ་རང་མཐོང་ཡ་མི་འདུག་ར་ཡ། སྐར་མ་15་སྒུག་ཐུབ་སོང་། ཨ་ནི་ཕ་གི་དེ་ལ་སྐར་མ་15་སྒུག་ནས་ད་མི་སྦྱིན་བདག་སླེབས་ཡ་མི་འདུག་ར། ཨ་ནི་ང་ཚོ་ད་ས་ཆ་ཅན་ཆུག་ཐུབ་སོང་། ད་གཡུ་ལོ་བཀོད་ལ་ཕར་ཚེམ་བུ་རྒྱག་ག་འགྲོ་ཡ་ཡིན། ཨ་མ་ག་ཅིག་ད་དེ་མ་ཐོན་འགྲོ་ཡ་ཡིན། ཕར་ལི་ལ་སྟོན་དགོས་རྣམས་སོ། ད་གཡུ་ལོ་བཀོད་ཡོད་ཅིག་དེ། དེ་མ་མེན་རོཌ་ནས་ཡར་འཛུལ་དུས་ར་ཡ། ཡར་འགྲོ་དུས་ར་ཚོང་ཁང་། འདི་ལ་ཨ་ཅག་ཕྱུ་པ་བཙེམ་དགོས་རེད། གཡུ་ལོ་བཀོད་ཕྱུ་པ་བཙེམ་ས་མེན། ཨ་ནི་ད་གཡུ་ལོ་བཀོད་ལ་དེ་ཨ་མ་ག་ཅིག་ཕྱུ་པ་བཙེམ་ཡ་བཞག་ཚར་ཡིན། ད་འོང་དེ་ཨ་ཅག་ལ་ཕོན་ནམ་བར་ད་པུ་ར་བཞག་ཚར་ར། ཨ་ནི་ཨ་ཅག་ཁོ་རང་གིས་ང་ཚོ་ལ་ཕོན་བཏང་ཤོག་ལབ་ཡིན་པ། ག་ལབ་ན་ང་ཚོ་ཐག་རིང་པོ་ར། ཕྱུ་པ་ཚར་ན་ཨ་ནི་ང་ཚོ་ལ་ཕོན་བཏང་རོགས་བྱེད་ལབ་ཡིན་པ། ཨ་ནི་ད་ང་ཚོ་ནང་ཐོན་འགྲོ་ཡ་ཡིན་དེ། ཨོ་ཁེ། ད་ཨ་ནི་པེ་ར་པ་ན་ལི་ར་པེ་ར་པ་ན་ལ་ཨ་ནི་ཏིས་ནུབ་ཕྱོགས་རོ་ཏིས་རྒྱག་འོས་ར། ཨ་ནི་དེ་ནས་ནང་ཐོན་འགྲོ་ཡ་ཡིན། ཨ་ནི་ད་རེས་སྙིང་སྡོང་དེ་ཨ་ནི་འདི་ག་ས་བྱ་ཡ་ཡིན། ཨ་ནི་སྙིང་སྡོང་གནང་འགྲོ་ན་ཡིན་གཅིག་མིན་གཅིག་ལའིཀ་ཤེར་ཨེན་སབ་སི་ཀ་རའིབ་བྱེད་རོགས་གནང་། ཇེ་ཧིན། བོད་རྒྱལ་ལོ།